གངས་ལྗོངས་མུ་འབྲེལ་སྒྲུང་གཏམ་གྱི་ལེ་ཚན་འདོན་ཐེངས་60དེའི་ཐོག་ལ་ཡ་ལྷན་རྒྱས་དང་སླར་ཡང་མཇལ་བར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས། ད་རེས་ཀྱི་འདོན་ཐེངས་འདིའི་ནང་ལ་ཡ་ཨ་ནི་ཨ་ཁུ་སྟོན་པའི་སྒྲུང་གཏམ་གྲགས་ཅན་ནང་ནས་གཅིག་ཨ་ནི་ཉ་ལ་བཤད་པ་བརྒྱབ་པ་ཟེར་ཏེ་བཤད་ཀྱི་ཡིན་ད། རྣམ་པ་ཚོས་ལྷོད་ལྷོད་བྱས་གསན་གནང་། བྱས་ཙང་ཨ་ཁུ་སྟོན་པ་ནི་ཨ་ནི་རྒྱུན་དུ་གྲོགས་པོ་སྒྲིག་ཡ་ལ་དགའ་བའི་ཨ་ནི་མི་ཅིག་རེད་ད། ད་ག་ནང་བཞིན་ཨ་ནི་མི་གཞན་དག་ཚོས་ཀྱང་ཨ་ནི་ཨ་ཁུ་སྟོན་པ་ལ་ཡང་གྲོགས་པོ་སྒྲིག་འདོད་བྱེད་མཁན་མང་པོ་ཞེ་དྲག་ཡོད་རེད་ད། བྱས་ཙང་ཉིན་གཅིག་ཨ་ཁུ་སྟོན་པ་འཆམ་འཆམ་ལ་ཡར་འགྲོ་དུས་ཨ་ནི་གྲོགས་པོ་ཞིང་པའི་བུ་གཅིག་དང་ཐུག་པ་རེད་ད། ཨ་ནི་ཁོ་གཉིས་སྐད་ཆ་བཤད་ཀྱིན་བཤད་ཀྱིན་ལ་ཡར་འགྲོ་བའི་སྐབས་ལ་ཡང་གྲོགས་པོ་འབྲོག་པའི་བུ་གཅིག་ཡང་ཐུག་པ་རེད་ད། བྱས་ཙང་ཁོ་ཚོ་གསུམ་གྲོགས་པོ་བྱས་བྱས་ཨ་ནི་མཉམ་དུ་ལྷོད་ལྷོད་བྱས་ནས་སྐད་ཆ་བཤད་ཀྱིན་བཤད་ཀྱིན་ལ་སོང་བ་རེད་ད། དེ་ནས་ཁོ་ཚོ་གསུམ་ཨ་ནི་རྫིང་ཆུ་ཞིག་གི་འགྲམ་ལ་སླེབས་པ་རེད་ད། སྐབས་དེར་ཨ་ཁུ་སྟོན་པས་ཨ་ནི་རྫིང་ཆུ་དེ་ལ་ལྟ་གིན་ལྟ་གིན་ལ་ཨ་ནི་ཁོ་གཉིས་ལ་དེ་འདྲ་ཞིག་ལབ་པ་རེད་ད། མཛེས་པའི་ཁོར་ཡུག་ནེའུ་གསིང་སྟེང་དུ་སྤང་རྒྱན་མེ་ཏོག་འབུམ་ཕྲག་བཞད། ཕྱེ་ལེབ་བུང་བས་འཕུར་ལྡིང་གཡོ་ཞིང་འབུ་ཆུང་གྲོག་མས་རྒྱུག་རྩལ་ངོམ། སྒོར་མོའི་དབྱིབས་ཅན་རྫིང་བུའི་ནང་དུ་དྭངས་བསིལ་ཆུ་ཡིས་ཡོངས་སུ་གཏམས། ཁ་གདངས་འཕྲེད་གཏུག་ཉི་མས་ཁྱོད་ལ་མེ་ལོང་བརྩིས་ནས་ལྟ་བཞིན་ཡོད། བྱས་ཙང་ཨ་ཁུ་སྟོན་པ་རྦད་དེ་རྫིང་བུ་དེ་ལ་ཡིད་དབང་འཕྲོག་བྱས་ཨ་ནི་སྙན་ངག་དེ་འདྲ་ཅིག་གྱེར་འདོན་བྱས་བྱས་ཨ་ནི་གྲོགས་པོ་གཉིས་ལ་དེ་འདྲ་ཅིག་ལབ་པ་རེད་ད། ད་ང་ཚོ་གྲོགས་པོ་གསུམ་དེ་ལ་ཡ་ཁྱུག་ཙམ་བཞུགས་བྱས་ཨ་ནི་སྙན་པའི་གཏམ་ཞིག་གླེང་ན་མ་རེད་པས་ཟེར་ནས་ཁོ་ཚོ་ལ་གསུངས་པ་རེད་ད། དེ་ནས་ཁོ་ཚོ་གསུམ་སྐད་ཆ་སྙན་པོ་སྣ་ཚོགས་བཤད་བྱས་ཧ་ཧུ་སུ་བསྡད་དེ་ཨ་ནི་ཆུ་དཀྱིལ་ནས་ཚུར་ལ་ཡ་གསེར་ཉ་ཅིག་ཁོ་ཚོ་ཡོད་ས་ལ་ཀྱང་ཁྱུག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 ་ཡོང་བ་རེད་ད། བྱས་ཙང་སྐབས་དེར་གསེར་ཉ་དེ་ཨ་ནི་ཁོ་ཚོ་གསུམ་གྱི་རྩར་ཐད་ཀར་ཡོང་དུས་ཨ་ནི་ཨ་ཁུ་སྟོན་པའི་སེམས་ནང་ལ་ཡ། ཨོ་ད་ངས་དེ་རིང་གྲོགས་པོ་གཉིས་ལ་ཡ་གསེར་ཉ་དེ་ལ་ཡ་ཨ་ནི་བཤད་པ་ཅིག་རྒྱག་བཅུག་དགོས་བསམ་པ་རེད་ད། མ་ཟད་ཨ་ནི་དེའི་མཇུག་ལ་ཡ་ཨ་ཁུ་སྟོན་པ་ཁོ་རང་གིས་ཨ་ནི་གསེར་ཉ་དེ་ལ་ཡ་ཉ་བཤད་འགྲན་ཟླ་བྲལ་བ་ཅིག་རྒྱག་དགོས་སྙམ་ནས་འདུག་བྱས་ནས་གྲོགས་པོ་གཉིས་ལ་ག་རེ་ལབ་རེད། གྲོགས་པོ་གཉིས་གྲོགས་པོ་གཉིས་ཁྱེད་རང་གཉིས་གཟིགས་དང་གཟིགས་དང་། ད་གསེར་ཉ་དེ་ལ་ཡ་ཁྱེད་རང་གཉིས་ཀྱིས་འགྲེལ་བཤད་རེ་རྒྱབ་དང་འགྲེལ་བཤད་རེ་རྒྱབ་དང་ཟེར་ནས་ཨ་ཁུ་སྟོན་པས་ལབ་པ་རེད་ད། ཡིན་ནའང་སྐབས་དེར་གྲོགས་པོ་གཉིས་ཀྱིས་ཨ་ཁུ་སྟོན་པ་ལ་ཡ་བལྟས་བྱས། འོ་ཙི་ཨ་ཁུ་སྟོན་པ་ལགས་ཁྱེད་རང་ང་ཚོ་ལས་ཨ་ནི་ཁ་རྒན་པ་ཡིན་པ་དང་མ་ཟད་ཨ་ནི་སྤྱང་གྲུང་དོད་པའི་མི་ཞིག་ཡིན་དུས་ཨ་ནི་ཁྱེད་རང་གིས་ཨ་ནི་ཉ་བཤད་དང་པོ་བསྐྱོན་ན་ག་འདྲ་འདུག་ཟེར་ནས་ཞུས་པ་རེད་ད། ནས་སྐབས་དེར་ཨ་ཁུ་སྟོན་པས་ཨ་ནི། ཁྱེད་གཉིས་སྔོན་ལ་ཡིན་ད་ཁྱེད་གཉིས་སྔོན་ལ་ཡིན་ད་རྗེས་ལ་ངས་འཕྱུག་མི་ཡོང་ངས་རྗེས་ལ་ངས་ཏན་ཏན་ཡག་པོ་རྒྱབ་ཟེར་ནས། དེ་འདྲ་བྱས་བྱས་ཨ་ནི་ཁོ་ཏོག་ཙམ་རིང་ག་ལ་གཅིག་གིས་ཕར་ལ་གཅིག་གིས་ཚུར་ལ་འདུག་བྱས་ནས་ལས་པ་རེད་ད། ཨ་ནི་དེ་ནས་གང་འཚམ་བྱས་ནས་ཨ་ནི་ཞིང་པའི་བུ་དེ་འུ་ཐུག་བྱས། བྱས་ན་འགྲེལ་བཤད་དང་པོ་དེ་ངས་རྒྱབ་ཆོག་ཁྱེད་རང་གཉིས་གསན་ཨ་ཟེར་བྱས་ནས་ཨ་ནི་ཁོས་འགྲེལ་བཤད་དེ་འདྲ་བརྒྱབ་ད། གསེར་མིག་ཡོད་ཀྱང་རྒྱང་མཐའ་མི་ཆོད་པའི་ལྟོ་དཀར་ཉ་མོ་ཁྱོད་འདིར་ཤོག་ཅིག་ཟེར་ནས་ལབ་ག་བྱས་ད། དེ་རྗེས་ལ་ཡ་ཨ་ནི་འབྲོག་པའི་བུ་དེ་ད་བྱས་ན་ང་ཡིན་ད་ཁྱེད་རང་གཉིས་གསན་ཨ་ཟེར་བྱས་ནས་ཁོ་རང་གིས། གཤོག་རྩལ་ཡོད་ཀྱང་ནམ་འཕང་མི་ཆོད་པའི་ལྟོ་དཀར་ཉ་མོ་ཁྱོད་འདིར་ཤོག་ཟེར་ལབ་པ་རེད་ད། སྐབས་དེར་ཨ་ཁུ་སྟོན་པས་ད་ང་འགྲེལ་བཤད་ཅིག་རྒྱག་དགོས་བསམ་ནས་ཁོ་བསམ་བློ་བཏང་སྟེ་དེ་བསམ་བློ་འཁོར་ཡོང་བ་རེད་ད། བསམ་བློ་མ་འཁོར་ཙང་ཨ་ནི་སོ་སོའི་ད་བང་རིམ་དེ་སླེབས་དུས་ཨ་ནི་ཅིག་སྐྱོར་དགོས་ཡོད་ཙང་ལམ་སང་འདི་འདྲ་ཅིག་ལབ་ད། སྒོ་ཟོག་ཡག་པོ་ཤོག་ཤོག་ཟེར་ལབ་པ་རེད་ད། བྱས་ཙང་ཨ་ཁུ་སྟོན་པས་དེ་འདྲ་ཅིག་ལབ་དུས་ཨ་ནི་གྲོགས་པོ་ཁོ་གཉིས་རང་དབང་མེད་པར་གད་མོ་ཤོར་ནས་ཧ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 ། ཨ་ཁུ་སྟོན་པས་ད་རེས་ངའི་བཤད་པ་དེ་དངོས་གནས་འགྲིག་མ་སོང་འགྲིག་མ་སོང་ཡང་བསྐྱར་ཅིག་ཡིན་ད་ཡང་ད་ཡིན་ད། དེ་འདྲ་ལབ་ཙང་ཨ་ནི་ཨ་ཁུ་སྟོན་པས་ད་ངས་ཡང་བསྐྱར་ཉ་བཤད་ཅིག་རྒྱག་གི་ཡིན། ཨ་ནི་ད་རེས་ཨ་ནི་ཉ་བཤད་དང་པོ་དེ་ང་རང་རང་རྒྱག་གི་ཡིན་བསམ་བྱས་ཨ་ནི་ཁོ་གཉིས་ལ་དེ་འདྲ་ཞིག་ལབ་པ་རེད་ད། ཨོ་གྲོགས་པོ་གཉིས་འགྲིག་ག་འགྲིག་ག་འགྲིག་ག་ཏག་ཏག་རེད། ད་རེས་ངས་དང་པོ་རྒྱག་གི་ཡིན་ད། ཨ་ནི་ད་རེས་ང་ཚོའི་ཉ་བཤད་འདི་ག་འདྲ་ཡིན་ཞུས་ན། ཨ་ནི་མེད་ཀྱང་ཨ་ནི་ཡག་པོ་འདུག་བྱས་ནས་ལེགས་བཤད་དེ་འདྲ་རྒྱག་གི་ཡིན་ད། བྱས་ན་ད་རེས་སྔོན་ལ་ང་རང་རང་གིས་རྒྱབ་ཆོག་པ་ཁྱེད་གཉིས་ཉན་ཨ་ཟེར་ག་བྱས་ད། དེ་ནས་ཨ་ནི་ཨ་ཁུ་སྟོན་པས་ཨ་ནི་ཉ་བཤད་དེ་འདྲ་ཞིག་བརྒྱབ་ད། སོ་མེད་ཟས་ལ་རྒྱག་རྒྱུ་མེད། ལྟོ་དཀར་ཉ་མོ་འདི་རུ་ཤོག་ཟེར་ནས་ཉ་བཤད་དེ་འདྲ་ཞིག་བརྒྱབ་ད་ཨ་ཁུ་སྟོན་པས། དེ་རྗེས་ལ་ཡ་ཞིང་པའི་བུ་དེ། ཨོ་ད་ངའི་ཉ་བཤད་ཡིན་ད། ངའི་ཉ་བཤད་དེ་འདྲ་ཡིན་ད། ཡག་པོ་ཞིག་གསན་ཨ། རྐང་ལག་མེད་ཀྱང་འཁྱུག་སོ་དོད་པོ་དེ། ལྟོ་དཀར་ཉ་མོའི་ཁྱད་ཆོས་གཙོ་བོ་ཡིན། ཉ་ཤ་ཞིམ་ལ་ཉ་ལྕིབས་འོད་མདངས་ཆེ། དེ་ནི་ཆུ་ནང་ཉ་མོའི་ཡོན་ཏན་གཙོ་བོ་ཡིན། ཟེར་ནས་ཁོས་ཉ་བཤད་དེ་འདྲ་ཅིག་བརྒྱབ་པ་རེད་ད། དེ་རྗེས་ལ་ཡ་ཨ་ནི་འབྲོག་པའི་བུ་དེ། ཨོ་ད་ང་ཡིན་ད་ང་ཡིན་ད། གྲོགས་པོ་གཉིས་ཡག་པོ་བྱས་ནས་གསན་ཨ། ད་ཡིན་ན་ངའི་གསེར་ཉ་དེ་ལ་ཡ་ཉ་བཤད་དེ་འདྲ་ཅིག་ཡོད་ད། སྤུ་ཕྲ་མེད་ཀྱང་གྲང་ངར་ཡོངས་འཁྱོག་པ། ལྟོ་དཀར་ཉ་མོའི་ཁྱད་ཆོས་གཙོ་བོ་ཡིན། ཉ་མིག་མགོ་ལ་ཉ་པགས་མཛེས་པ་དེ། ཆུ་ནང་ཉ་མོའི་ཁྱད་ཆོས་གཙོ་བོ་ཡིན་བྱས་ནས་ཁོས་ཉ་བཤད་དེ་འདྲ་ཅིག་བརྒྱབ་པ་རེད། ཨ་ནི་ཨ་ཁུ་སྟོན་པས་ཨོ་ད་ངའི་གྲོགས་པོ་ཨ་ནི་ཞིང་པའི་བུ་དང་འབྲོག་པའི་བུ་དེ་གཉིས་ནི་དངོས་གནས་རིག་པ་མྱུར་ལ་བཤད་པ་རྒྱག་རྒྱུ་ལ་ཡ་བྱང་ཆུབ་པ་ཡོད་པ་དེ་འདྲ་ཡིན་པ་ཧ་གོ་དུས་ཨ་ནི་ཨ་ཁུ་སྟོན་པས་ཨོ་གྲོགས་པོ་འདི་ཚོ་དངོས་གནས་འགྲེལ་བཤད་དེ་འདྲ་གི་ཨ་ནི་ཡག་པོ་རྒྱག་ཡས་འདུག་དངོས་གནས་ང་ཚོའི་དམངས་ཁྲོད་ནང་ལ་ཡ་བློ་གྲོས་ཅན་གྱི་མི་དེ་ལྟ་བུ་མང་པོ་ཡོད་པ་རེད་བསམ་ནས་ཨ་ནི་ཨ་ཁུ་སྟོན་པའི་སེམས་ནང་ལ་ཡ་བསམ་པ་དེ་ཨ་ནི་མ་སྙན་ཚིག་བསྣམས་ནས་ཁོ་གཉིས་ལ་སྐྱོར་རེད་ད། ཁྱེད་གཉིས་རིག་པའི་འབྱུང་གནས་རེད། ཨ་དོན་ང་རང་ཁ་སྐྱེངས་བཟོས། དམངས་ཀྱི་བློ་གྲོས་པད་མ་ལས། སྙན་པའི་དྲི་ཞིམ་ལྟེ་རུ་ལྡང་། སྙན་ངག་དེ་འདྲ་ཅིག་གྱེར་འདོན་བྱས་བྱས་ཨ་ནི་ཁོ་ཚོ་གསུམ་མཛའ་བརྩེའི་ངང་ནས་ཨ་ནི་རང་རང་སོ་སོའི་གནས་ལ་ལོག་ཕྱིན་པ་རེད་ད།